ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ད་རྒྱུན་རིང་པོ་ཅིག་རྗེས་ལ་ཡ་ཨ་ནི་དེ་ཡོང་ནས་ད་གང་ལྟར་ཅིག་ཨ་ནི་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་འདི་བར་ལ་ད་ལོ་གསར་དང་ཨ་ནི་ཁ་སང་འདུག་བྱས་བྱས་ད་གང་ལྟར་ཅིག་གི་སོ་སོའི་ལས་ཀ་དང་མང་པོ་འགྲོ་དགོས་ཡ་དེ་འདྲ་ཅིག་བྱུང་ད་གང་ལྟར་ཅིག་བཅར་ཡ་བྱུང་མ་སོང་། འདི་བར་ལ་ད་མི་མང་པོ་ཅིག་གིས་སོ་སོ་ལ་ཡ་ད་དགའ་བོ་ཉེ་བོ་མང་པོ་ཅིག་གིས་གང་ལྟར་ད་ལན་བཞག་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་གི་འབྲེལ་བ་གནང་ཡ་རེད། ད་དུ་བ་ཅིག་གནས་ཚུལ་མང་པོ་ཅིག་བཏང་ཡོང་གི་འདུག་འདི་བར་དུ་ངས་དམིགས་བསལ་ད་ཁ་ཐུག་ཁ་ཐུག་ལམ་སང་ལམ་སང་ལན་རྒྱག་ཡ་ག་བྱུང་མ་སོང་། དེ་ལ་ཡ་དགོངས་སེལ་ཞུ་ཡ་ཡིན། མ་གཞི་རྣམ་པ་ཚང་མ་ལོ་ད་གང་ལྟར་དེ་རིང་ལོ་གསར་སྤྲོ་པོ་བྱུང་ཡོད་པའི་རེ་བ་ཡོད། ཚང་མ་ལོ་རེད་བ། ད་གང་ལྟར་དེ་རིང་ངས་དེ་ཡོང་ནས་བཀའ་མོལ་ཚིག་ཁ་ཤས་ཅིག་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ད་ཉེ་བའི་ཆར་ལ་ཟེར་བ། ད་ཡོང་ཉེ་བའི་ཆར་ལ་ཟེར་ན་མི་འདུག་ད་ང་ཚོ་སྔོན་འགྲོ་གི་འོས་གཞི་དེ་ཚར་ཚར་ཟེར་རེད། འོས་བསྡུ་དེ། ད་འབྱུང་འགྱུར་གྱི་ད་2021གི་ད་སླེབས་ལ་ཉེ་བའི་གི་ད་ནི་སྲིད་སྤྱི་གཉིས་ཀྱི་ད་འོས་བསྡུ་དེ་ད་མགྱོགས་པོ་སླེབས་ཡོང་གི་རེད། ད་དེ་འདྲ་ཅིག་སྐབས་ལ་ཡ་ད་ག་ད་ང་ཚོ་གི་ངས་དེ་རིང་དེ་ཁ་སང་སྔས་མ་ནས་ཞུ་དགོས་བསམ་བྱུང་། ང་རང་དེ་དུས་ཚོད་ཞིག་ག་རག་མ་སོང་། ང་རང་རྟག་པར་བསམ་དེ་དྲན་བསྡད་ཀྱི་ཡོད། ནམ་རྒྱུན་ནས་སྐད་རྒྱབ་བསྡད་ཀྱི་ཡོད་རེད་བ། ད་གལ་ཆེ་ཤོས་དེ་ཅིག་ད་ལྟ་བསམ་བློ་ཡག་པོ་བཏང་པ་ཡིན་ནའི་ཅིག་59འི་རྗེས་ལ་ཡ་ད་ང་ཚོ་བཙན་བྱོལ་ལ་ཡ་སླེབས་ནས་ཨ་ནི་སྐུ་ཕྲེང་14པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གང་ལྟར་རྡོ་རྗེ་གདན་ལ་ཡ་ཆིབས་བསྒྱུར་གནང་། སྐབས་དེ་དུས་ཨ་ནི་ད་བོད་ཆོལ་ཁ་གསུམ་གྱི་སྐབས་དེ་དུས་ཀྱི་ད་མི་སྣ་དེ་གི་དེ་དངོས་གནས་ཅིག་རུག་རུག་བྱས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་ད་གང་ལྟར་ཨ་ནི་དཀོན་མཆོག་དཔང་བཙུགས་ཟེར་ན་མི་འདུག་གང་ལྟར་ཅིག་དེ་ནི་དཔལ་ལྡན་མྱུར་མཛད་ཡེ་ཤེས་ཀྱི་མགོན་པོ་དང་དམ་ཅན་ཆོས་ཀྱི་རྒྱལ་པོ་དང་དཔལ་ལྡན་ལྷ་མོ་དེ་གི་དེ་དཔལ་ལྡན་ད་གང་ལྟར་དཔལ་སྲུང་མ་དེ་གི་དེ་ད་ཡེ་ཤེས་ཀྱི་སྤྱན་ལྡན་དེ་གི་དེ་དཔང་དུ་བཙུགས་ནས་བྱས་ཅིག་གང་ལྟར་ཨ་ནི་སྐྱབས་མགོན་རིན་པོ་ཆེ་མདུན་ལ་ཡ་ཨ་ནི་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་སྒྲིལ་བ་ཅིག་ད་གང་ལྟར་བྱེད་ཀྱི་ཡིན་བྱས་ཅིག་མནའ་གན་ཐུན་མོང་ཅིག་བཞག་འདུག་བ། ད་དེ་ཚོའི་རིགས་དུ་བསམ་བློ་ཞིག་བཏང་ཡོང་དུས་སྒང་ལ་དངོས་གནས་ཅིག་ནམ་རྒྱུན་ངས་ཞུ་བསྡད་ཡ་དེ་རེད། རེད་བ། ང་ཚང་མ་ལ་ཙམ་ཚང་མས་མཁྱེན་གྱི་ཡོད་རེད། མང་ཆེ་བ་ཅིག་ད་འདི་རེད་བ། ཅིག་བོད་ཅིག་སྲིད་པ་ཆགས་ནས་ཟེར་ན་མི་འདུག་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་དེ་འདྲས་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་ཡ་ཅིག་ང་རང་ཚོ་དངོས་གནས་ཅིག་ཁ་སྟབས་ད་སྐྱོ་བོ་དེ་འདྲ་ཅིག་རེད་དེ། མིའི་ལུང་པ་ལ་གྱར་ནས་སོ་སོའི་ལུང་པ་ཤོར་ནས་ཁ་ད་མིའི་ལུང་པ་ལ་གྱར་ནས་བཙན་བྱོལ་ལ་ཡུལ་གྱར་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་དངོས་གནས་ཅིག་ད་ལྟའི་གི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་14པའི་བཀའ་དྲིན་ཉག་ཅིག་ལ་བརྟེན་ནས་ད་དེ་འདྲས་ཀྱི་དེ་ནི་བས་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་ཟེར་དེ་འདྲས་ཅིག་ད་ག་ད་ང་ཚོ་བྱུང་བ་རེད། རེད་བ། དེའི་རྗེས་ལ་ཡ་ཨ་ནི་2000ཟེར་ན་མི་འདུག་ག་ད་1962ཞིག་ནང་ལ་གང་ལྟར་ཕོ་བྲང་རྙིང་པ་ལ་ཡ་གང་ལྟར་ཨ་ནི་ཅིག་བོད་ཀྱི་བླ་ཆེན་ཁག་ཆོས་ཕྱོགས་དབུ་ཁྲིད་ཀྱི་རྣམ་པ་དེ་ག་དེ་ཡ་ད་བླ་ཆེན་དེ་ག་ཡ་རྡ་རམ་ས་ལ་བཅར་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་མཇལ་ཁ་ཞུས། གང་ལྟར་ཅིག་དེ་ག་དེ་ཨ་ནི་ད་རུག་རུག་གནང་། ཧ་ལས་པའི་གི་ད་ག་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རླབས་ཆེན་པོ་ཞེ་པོ་དེ་འདྲ་བསྒྲུབས་ཡོད་རེད། རེད་བ། དེ་ག་དེ་ང་ཚོ་འདུག་ཕྱི་མིག་ཅིག་མར་བལྟ་ཡོང་དུས་སྒང་ལ་དངོས་གནས་ཅིག་ད་ཧ་ལས་ཡག་གི་ཅིག་ད་ག་ད་གནས་ཚུལ་ཅིག་ང་ཚོ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་སྒང་ད་ང་ཚོ་གི་ད་དེ་ད་ལྟའི་གི་དེང་སང་གི་དུས་ཚོད་འདིའི་ནང་ལ་ད་མི་མང་ཆེ་བ་ཅིག་སློབ་སྦྱོང་ཡང་ག་ལ་གང་འཚམ་ཅིག་རག་དཔལ་འབྱོར་གྱི་གནས་སྟངས་ག་ལ་གང་འཚམ་ཅིག་འགྲིག་གནས་སྟངས་མང་པོ་ཅིག་གི་ཐོག་ནས་འགྲིག་བསྡད་དུས། ད་སོ་སོ་གི་ལུང་པ་དང་སོ་སོ་གི་ལུང་ཞེན་དང་གཉེན་ཉེ་ཚན་དང་སྤུན་ཀྱག་དང་དེ་འདྲའི་ཆོལ་ཁ་ཆོས་རིག་གི་མཐུན་རྐྱེན་གྱི་ད་འཐེན་འཁྱེར་གྱི་འོག་ལ་ཡང་ཕྱིན་ནས་ད་མི་ཞིག་བདམས་སྤྱི་འཐུས་ནང་ལ་མི་དེ་འདྲའི་ཁྱད་མཚར་དེ་འདྲ་བདམས་ཡོང་བ་ཡིན་ན། ད་ག་པར་སླེབས་སོང་ང་ཚོ། རེད་བ། དངོས་གནས་ཅིག་བསམ་བློ་ཞེ་པོ་ཅིག་ད་ག་ད་ཅིག་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བ་རེད་བྱས་ནས་དམིགས་བསལ་གྱི་དམངས་གཙོ་གསོལ་རས་ཅིག་གནང་ནས་འདི་ལ་ཡ་ལས་འགན་གྱི་འཁྱེར་ཡ་གི་འགན་གཙོ་བོ་དེ་མི་མང་གིས་འཁྱེར་དགོས་ཀྱི་འདུག་བ། རེད་བ། ད་དཔེ་ལ་བྱས་པ་ན་དེ་རིང་ངས་དེ་གསལ་པོ་ཅིག་ཞུས་པ་ཡིན་ན། ད་ཉེ་བའི་ཆར་ལ་རེད། ད་ལོ་ལྔ་དྲུག་ཞིག་ནང་ལ་གཟིགས་དང་། ང་རང་ཚོ་ཨ་ལེ་དམིགས་མཐོང་བསྡད་ཡ་གི་དགེ་ལུགས་སྤྱི་འཐུས་ནང་ལ་ག་རེ་ཆགས་སོང་། རེད་བ། དགེ་ལུགས་སྤྱི་འཐུས་གཉིས་ནང་ལ་ཡ་ད་ག་ད་འདི་ནས་ཡ་བཏང་ཡོང་རྗེས། ཅིག་སོ་སོའི་གི་མིང་འབོད་དུས་སྒང་ལ་རྦད་དེ་ལྷ་རམས་པ་དགེ་བཤེས་ལྷ་རམས་པ་ཨ་ནི་རྦད་གཅིག་གཅིག་གཅིག་གཉིས་གཉིས་གཉིས་ལྷ་རམས་པ་ཞེ་པོ་ཁག་18ཡིན་ཞེས་བྱས་པའི་སྟོང་ཁ་གསལ་པོ་རེད་ཁོ་ལྷ་རམས་པ་ཡིན་ཟེར་ནས་རྦད་ཞེ་པོ་ཅིག་རྦད་ཅིག་མིང་བགྲང་ཡ་ལ་ད་ཨང་དང་པོ་ཐོན་ཡོང་གི་འདུག་བ། རེད་བ། མིང་བགྲང་བ་ལ་ནང་བཞིན་གྱི་བགྲངས་པ་ནང་བཞིན་གྱི་དེ་དང་མཚུངས་པའི་གི་ཁོ་མིའི་གི་སྤྱོད་པ་དེ་རེད་བ། དེའི་སྤྱི་པའི་རྐུབ་བཀྱག་ཅིག་སྒང་ལ་བསྡད་ཡོང་དུས་སྒང་ལ་དེ་དགེ་ལུགས་པ་དགེ་ལུགས་སྤྱིའི་གི་ད་གང་ལྟར་སྐུ་ཚབ་བྱས་ནས་ཚབ་ཅིག་མཚོན་ཡོང་ཡོད་སླེབས་ཡོང་དུས་དེ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མིན་པ་གང་ལྟར་ཅིག་རྗེ་རིན་པོ་ཆེ་གི་བསྟན་པ་སྤྱི་ལ་ཡང་རྨ་འབྱིན་ཡག་གི་ལས་ཀ་བྱས་ཡོང་གི་འདུག་བ། མི་དེ་ཚོ་རིགས། དེ་འདྲ་ཅིག་བྱས་ཡོང་དུས་ག་ལ་མི་གའི་གདན་ས་གསུམ་ཟེར་ནས་ཞེ་པོ་ཅིག་གལ་ཆེན་པོ་བརྩིས་ནས་དཔེ་དགའ་ལྡན་ཁྲི་པ་དང་དཔེ་ཞེ་པོ་ཅིག་མ་གལ་ཆེན་པོ་བརྩིས་ཡོང་དུས་ག་ལ་དེ་གའི་ཚང་མའི་རྐང་པ་མར་འཐེན་གྱི་འདུག་བ། མི་དེ་ཚོ་རིགས་རེད་བ། དེ་འདྲ་ཅིག་ཡིན་དུས་ག་ད་དེ་ཚོའི་རིགས་ལ་ཡང་དམིགས་བསལ་གྱི་དངོས་གནས་ཅིག་ད་ག་ད། དགའ་ལྡན་ཁྲི་ཐོག་སྒང་ཟེར་ན་མི་འདུག་ད་ག་ནང་བཞིན་དགའ་ལྡན་ཁྲི་རིན་པོ་ཆེ་གིས་གཙོས་པའི་ཤཱཀྱ་རྣམ་གཉིས་དང་མ་མཁན་ལས་ཟུར་རྣམ་པ་ཚོ་གང་དག་ཅིག་ལས་སྣེ་ཚོ་གིས་དམིགས་བསལ་གྱི་དེ་ཚོའི་གྲས་ལ་ཡང་གང་དག་ཅིག་སྟངས་འཛིན་གནང་དགོས་ཡ་རེད། ཁ་ཏ་བསླབ་བྱ་གནང་དགོས་ཡ་རེད། ཅིག་དངོས་གནས་ཅིག་གལ་ཆེན་པོ་ཞེ་པོ་ཅིག་གནང་དགོས་ཡ་ཆགས་ཀྱི་འདུག་བ། དགོངས་པ་བཞེས་དང་། 1960 རེ་གྲངས་ནང་ལ་མནའ་གན་ཐུན་མོང་ཅིག་བཞག་པའི་སྐབས་ལ་ས་ཡིག་དང་པོ་བསྐྱོན་གནང་མཁན་དེ་བློ་གསལ་གླིང་གི་རྒན་པད་མ་རྒྱལ་མཚན་ལགས་རེད་འདུག་བ། དངོས་གནས་མཁས་པའི་དབང་པོ། དཔེ་ད་དངོས་གནས་ད་ནི་ཧ་ལས་པའི་མཁས་པ་ཆེན་པོ་ད་རྒན་པད་མ་རྒྱལ་མཚན་ལགས་ཀྱིས་དང་པོ་ས་ཡིག་བསྐྱོན་གནང་འདུག་བ། དེ་ཚོ་གཅིག་ལ་ཨ་ལས་ང་ཚོ་དགོངས་པ་བཞེས་ནས། རེད་བ། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ཟེར་ནས་རྒན་གྱིས་ས་ཡིག་དང་པོ་བསྐྱོན་གནང་མཁན་དེ་རེད་འདུག་བ། རྒན་རེད་འདུག་བ། དེ་འདྲའི་གཅིག་ལ་ང་ཚོ་དགོངས་པ་བཞེས་ནས་ད་འདི་གི་རྗེས་འཇུག་འདི་གི་དེ་ད་གང་དག་ཅིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ཚེ་དུས་ཚོད་ཅིག་སླེབས་ཡོད་རེད་བ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་དཔེ་དེ་ཞལ་རས་ལ་བལྟས་ནས་རྒྱལ་བ་རིན་པོ་ཆེ་གི་ཞལ་རས་མཇལ་ཡོད་དུས་ག་ལ་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ད་དགུང་ལོ་86་ཕེབས་ཀྱི་ཡོད་རེད། རེད་བ། དེ་ཚོ་ལ་དངོས་གནས་ང་ཚོ་བསམ་བློ་བཏང་རྗེས་དེ་འདྲའི་ཅིག་ད་སྐུ་ལས་བསྐྱོན་བཞག་པ་དེ་ལ་ང་ཚོ་གི་འདི་པ་ནག་བསུབ་ཅིག་མ་བཏང་པ་ཡིན་ན་འདི་ལ་ཡ་དབུ་བ་དཔུང་འདེགས་ཞུ་ཐུབ་ཡ་ཅིག་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་ཟེར་དེ་ང་ཚོ་བྱེད་ཐུབ་ཡ་ཅིག་དེ་ང་ཚོ་ད་ང་ཚོ་ལས་འགན་ཆགས་ཀྱི་འདུག་བ། རེད་བ། དེ་འདྲ་ཡིན་དུས་འོ་ད་དཔེར་ན་ས་སྐྱ་ཡིན་ན་རེད། ད་ག་ནང་བཞིན་ཆོས་བརྒྱུད་ཁག་གི་དཔེར་ན་སྤྱི་འཐུས་དེ་གི་ན་བཏང་ཡོང་དུས་ག་ལ་ཆོས་བརྒྱུད་ཁག་གི་བླ་ཆེན་ཚོ་གི་དམིགས་བསལ་གྱི་འགན་ཅིག་བཞེས་དགོས་ཡ་ཅིག་རེད་བ། དུས་རེ་ཨ་ནི་དུས་ཚོད་དུས་ཚོད་ལ་ཡི་གེ་སྐྱབས་མགོན་རིན་པོ་ཆེ་ལ་བཅར་མཇལ་ཁ་ཞུ་བརྟན་བཞུགས་རེ་ཞིག་ཕུལ་ཧ་རེ་ཞིག་ལས་ཨ་ནི་མིག་ཆུ་འཛག་འཛག་བྱས་ནས་མར་ལོག་འགྲོ་བ་མེད་པ་ཅིག་ནམ་རྒྱུན་ནས་མི་དེ་གའི་མི་གི་སོ་སོ་གི་འཐུས་མི་བཏང་ཡོང་དུས་ག་ལ་དངོས་གནས་མི་དེ་གའི་དེ་ལ་ཅིག་ད་ཁ་ཏ་བསླབ་བྱ་ཅིག་དངོས་གནས་ཅིག་ཅིག་ག་སོ་རེ་གནང་དགོས་ཡ་ཅིག་ད་དེ་ལས་འགན་ཅིག་ཆགས་ཀྱི་མ་རེད་པས། རེད་བ། ངས་དེ་འདྲ་ཞིག་དྲན་གྱི་འདུག་རེད་བ། དེ་ཡིན་དུས་ད་ངས་དེ་འབོད་སྐུལ་རང་ཡིན། ད་རིང་དེ་འབོད་སྐུལ་ཞུ་གི་ཡོད་མ་གཏོགས་ཅིག་གི་དེ་ལ་ཡང་ངས་ཨེ་འདྲ་བྱེད་མ་བྱེད་སྐད་ཞུ་གི་མེད། རེད་བ། དངོས་གནས་ངས་ང་རའི་བལྟས་དེ་ག་འདས་པའི་ལོ་ཁ་ཤས་ཤིག་ནང་ལ་དངོས་གནས་ཅིག་ལྷ་རམས་པ་ཡིན་གཅིག་ཡིན་གཉིས་ཡིན་ཟེར་མཁན་ཅིག་གིས་དཀོན་མཆོག་ཅིག་དཔེ་རྗེ་རིན་པོ་ཆེ་གི་བསྟན་པ་ལ་རྨ་འབྱིན་གྱི་འདུག་མ་གཏོགས་ཅིག་གིས་རྗེ་རིན་པོ་ཆེ་གི་བསྟན་པ་གོང་དུ་འདེགས་ཀྱི་མི་འདུག་སུ་ཟེར་ཅིག་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་རྗེ་རིན་པོ་ཆེ་ཟེར་དུས་དངོས་གནས་དྲང་གནས་ཧ་ལས་ཡག་གི་ད་དཔེ་དེ་དེ་འདྲའི་གི་ཆེ་བསྟོད་ན་དེ་འདྲའི་གི་དཔེ་ད་ག་སོ་བར་ད་ཅིག་འཛིན་སྐྱོང་སྤེལ་གསུམ་གནང་ནས་ཕེབས་བསྡད་དུས། དེ་ལ་ཡང་དཀོན་མཆོག་ཅིག་འདི་ཁྲིད་ལྡན་མི་དགེ་བཤེས་ལྷ་རམས་པ་ཡིན་ཞུ་བ་ཁག་18་ཡིན་ཟེར་མི་ཡ་སྤྱི་འཐུས་ནང་ལ་རྐུབ་བཀྱག་སྒང་ལ་ཡ་ལངས་ཡོང་མཁན་དེ་གདན་ས་ཁག་ནས་ཡ་བཏང་ཡོང་མཁན་མི་དེ་ཚོ། ཁྱོད་ལ་དགོས་ན་གཡག་ཟེར་མཁན་བཟོ་འདྲ་རྐང་པ་མར་འཐེན་མཁན་བཟོ་འདྲ་འདུག་བ། ས་སྐྱ་ནང་ལ་ད་ག་རང་རེད། མིང་ལ་མཁན་པོ་དང་ཞུ་བོ་ཅིག་ག་ཁྱི། འོ་དེ་གི་དེ་དངོས་གནས་ད་ཅིག་ས་སྐྱའི་ཁྲི་འཛིན་རྣམ་པ་ཚོ་ཡིན་ནའི་རེད། ད་ག་ནང་བཞིན་གདན་ས་ཚོ་ཁག་གི་ཅིག་མཁན་ལས་ཟུར་རྣམ་པ་དགའ་ལྡན་ཁྲི་གི་དགའ་ལྡན་ཁྲི་པས་གཙོས་པའི་དེ་གི་རྣམ་པ་ཡིན་ནའི་རེད། དངོས་གནས་ད་འདི་ཅིག་ངས་ལག་གཉིས་ཐལ་མོ་སྦྱར་ནས་དེ་ལས་རེ་སྐུལ་ཅིག་ང་ཞུ་འདོད་བྱུང་། རེད་བ། འོ་དེ་འདྲ་ཅིག་ད་བྱེད་དགོས་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ཡང་ན་མིན་པ་ཡིན་ན་ད་ང་ཚོ་ད་ལྟ་སྤྱི་འཐུས་ནང་ལ་ཡ་ཁ་སང་སྔོན་མ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཚར་སོང་ད་ཉིན་འདུག་བ་ལ། གནང་སོང་སྟེ། ང་ཚོ་མི་མང་གི་འདི་གམ་ཅིག་གི་འདི་ལ་ཡ་དོ་སྣང་གནང་གི་མི་འདུག་རེད་བ། སྤྱི་འཐུས་ནང་ལ་ཡ་ལངས་ཡོང་མཁན་དེ་གི་དེ་རང་བཙན་རྩོད་མཁན་དང་རང་བཙན་ཞུ་བ་ཁག་18་ཡིན་ཟེར་ལངས་ཡོང་མཁན་དེ་འདྲ་ཡོང་གི་འདུག་འོ་དེ་གི་དེ་ངས་ག་སོ་རེད། ཅིག་ཁ་ལ་རང་བཙན་ཁྱི། རེད་བ། ཨ་ནི་རྟ་རྒྱུག་ས་ནོར་བ་རེད་བསམ་གི་འདུག་ངས་རེད་བ། སྤྱི་འཐུས་ནང་ལ་ལངས་ཡོང་དུས་སྒང་ལ་འདི་མི་མང་གི་གལ་ཆེ་དུས་མི་མང་རང་གི་བསམ་བློ་བཏང་ནས་ངའི་སྤུན་ཀྱག་ཡིན་ཟེར་དང་ངའི་གྲོགས་པོ་ཡིན་དེ་འདྲ་མིན་པ། གང་ལྟར་སྤྱི་འཐུས་ནང་ལ་ཡ་སྤྱི་འཐུས་གྲོས་ཚོགས་རང་གི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་དབུ་མའི་ལམ་གྱི་སྲིད་བྱུས་ཅིག་བཞག་ཡོད་རེད། འདི་ལ་ཡ་ག་རེ་དབུ་བ་དཔུང་འདེགས་ཞུ་ཐུབ་ཀྱི་འདུག་འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་ཐོག་ནས་ང་ཚོས་ད་བོད་དོན་ག་འདྲ་བདེན་མཐའ་གསལ་ཐུབ་ས་རེད། འདི་འཛིན་སྐྱོང་ལ་སྟངས་འཛིན་ག་འདྲ་བྱེད་ཐུབ་ཀྱི་འདུག་འོ་དེ་འདྲ་གི་དངོས་གནས་སྤྱི་འཐུས་ནང་ལ་མི་བསམ་ཡོད་ཅན་སྤྱི་པའི་ལས་ཀ་བྱེད་ཐུབ་མཁན། མི་མང་གི་བསམ་ཚུལ་བསྡུ་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ག་སེ་རང་བཙན་ཡིན་ཟེར་ནས་ཡར་སླེབས་ཡོང་པ་ཡིན་ན། ཨ་ནི་སྤྱི་པ་ལ་ཡར་ཕན་གྱི་ཡོད་འགྲོ་གནོད་ཀྱི་ཡོད་འགྲོ་རེད་བ། འོ་འདི་དངོས་གནས་ཧ་ལས་པའི་གི་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་ད་ང་ཚོ་མི་མང་ཚོ་དངོས་གནས་ཅིག་ད། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་ཟེར་ཏེ་སྔོན་མ་མནའ་གན་ཐུན་མོང་ཅིག་བཞག་པ་ནང་བཞིན་གྱི། འདི་ལ་ཡ་དགོངས་པ་བཞེས་ནས་ད་ག་ད་ང་ཚོ་དངོས་གནས་ཅིག་ད། ག་སོ་རེད། ཅིག་ཚ་ཚ་འུར་འུར་ཐོག་ནས་ག་ད་ད་ལྟ་སླེབས་ལ་ཉེ་བའི་གི་ད་སྲིད་སྤྱི་གི་འོས་བསྡུ་དེ་སྐབས་ལ་ཡ་དངོས་གནས་དངོས་གཞིའི་སྐབས་ལ་ཡ་འོས་བླུག་དུས་སྒང་ལ་ཡ་བསམ་བློ་ཡག་པོ་དང་བསམ་བློ་ནན་པོ་བཏང་བྱས་ག་ད་རྒྱལ་བ་རིན་པོ་ཆེ་གི་ཞལ་རས་ཅིག་མར་མཇལ་ནས་འདི་བླུག་པའི་སྐབས་ལ་ཨ་ནི་ལས་འགན་ཅིག་ཁྲིད་ཡོད་བསམ་པ་ཅིག་བྱས་པ་ཡིན་ན། བོད་ནང་ལ་བསྡད་མཁན་ཚོ་བོད་མི་ཚོ་ཡིན་པ་ཡིན་ནའི་དངོས་གནས་བློ་བདེ་པོ་ཡོང་ཡ་ཅིག་རེད་བ། རྒྱལ་བ་རིན་པོ་ཆེ་ཡིན་ནའི་དཔེ་ད་ག་ད་ཅིག་ཐུགས་བདེ་པོ་ཡོང་ཡ་ཅིག་འོ་དེ་འདྲ་ཅིག་ང་ཚོ་བཟོ་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ག་ལ་ད་ང་ཚོ་དེ་དགོངས་པ་རྒྱ་ཆེན་པོ་བཞེས་ནས་གང་ལྟར་ཅིག་དེ་ནི་ད། འདུག་ཟེར་ན་འོས་བླུག་ཡ་ག་གེ་མ་རེད། གནད་འགག་ཞིག་ག་མ་རེད་དེ། ཡིན་ནའི་འོས་མི་གཅིག་གི་འོས་དེ་ཧ་ལས་པའི་གི་ད་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། དེ་ཡིན་དུས་ང་ལ་ད་གང་ལྟར་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད་ཞུ་ཡ་ཡིན། བཀའ་དྲིན་ཆེ།